རེས་གཟའ་སྤེན་པའི་ཉིན་མོ་ཏུར་ཀི་རྒྱལ་ཡོངས་ཀྱི་ནང་ལ་མི་མང་སྟོང་ཕྲག་མང་པོས་ཨི་སི་རལ་གྱིས་ཧ་མ་སི་ཀྱི་ཐོག་ལ་དམག་འཁྲུག་དེ་ལ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། ཏུར་ཀིའི་མི་མང་གི་ངོ་རྒོལ་འདི་དག་ནི་གྷ་ཛའི་ནང་ལ་དམག་འཁྲུག་འདིའི་ཐོག་ལ་འཁོན་འཛིན་ཇེ་ཆེར་འགྲོ་བཞིན་པའི་རྟགས་མཚན་གསར་ཤོས་དེ་ཡིན་པ་དང་། ཏུར་ཀིའི་སྲིད་འཛིན་ཨེར་དོ་ཝན་གྱིས་ཨི་སི་རལ་ལ་ཁ་གཏད་གཏམ་བཤད་བྱེད་ཚུལ་འདི་དག་གིས་བྱས་ཡོད་སྲིད་པ་རེད། Biz çok güçlü olmalıyız ki ཨི་སི་རལ་གྱིས་པེ་ལེ་སི་ཐན་གྱི་ཐོག་ལ་བཙན་རྒོལ་གྱི་བྱ་སྤྱོད་ཚབས་ཆེ་བྱེད་སྲིད་པར་བཀག་འགོག་བྱ་ཐབས་སུ་ང་ཚོས་སྙིང་སྟོབས་ཆེ་ཙམ་བྱེད་དགོས་ཀྱི་རེད། ང་ཚོས་ཁ་ར་བག་དང་ལི་པི་ཡའི་ནང་ལ་དཔུང་འཛུལ་བྱས་པ་ནང་བཞིན་ཨི་སི་རལ་གྱི་ཐོག་ལ་ཡང་དེ་དང་འདྲ་མཚུངས་ཤིག་བྱེད་ཐུབ་ཀྱི་རེད། དེ་ལྟར་མི་བྱེད་པའི་རྒྱུ་མཚན་ཡང་ཡོད་མ་རེད། ཁ་སང་ཏུར་ཀི་རྒྱལ་ཡོངས་ཀྱི་ནང་ལ་རྒྱལ་དར་ཕྱེད་མར་ཕབ་སྟེ། ཉེ་ཆར་ལྐོག་གསོད་འོག་ལ་སྲོག་སྐྱོན་བྱུང་བ་ཧ་མ་སི་ཀྱི་འགོ་ཁྲིད་ཨིས་མ་ཨེལ་ཧ་ནི་ཡའི་ཆེད་དུ་རྒྱལ་ཡོངས་མྱ་ངན་གུས་འདུད་ཀྱི་ཉིན་མོར་སྲུང་བརྩི་ཞུས་ཡོད་པ་རེད། འོན་ཀྱང་ཨི་སི་རལ་གྱི་སྲིད་དོན་ཉམས་ཞིབ་པ་འགའ་ཞིག་གིས་བརྗོད་དོན་དུ། Once you use words of military threats, I think this is something you cannot ignore. Yes, many ཏུར་ཀིའི་སྲིད་འཛིན་ཨེར་དོ་ཝན་གྱིས་སྡིགས་སྐུལ་གྱི་གཏམ་བཤད་བྱེད་ཚུལ་འདི་དག་ནི་ཁོང་གིས་རྒྱལ་ནང་དུ་རྒྱལ་ཞེན་སྙིང་རུས་ཅན་གྱི་འོས་འཕེན་པ་རྣམས་ཀྱི་རྒྱབ་སྐྱོར་ཐོབ་ཐབས་སུ་དམིགས་པ་ཞིག་དང་། དཀྱིལ་ཤར་མངའ་ཁུལ་གྱི་དམག་འཁྲུག་འདི་ཐག་གཅོད་བྱེད་རྒྱུར་ཁ་ཐར་དང་ཨི་ཇིབ་ལྟ་བུའི་རྒྱལ་ཁབ་འདི་དག་གི་ལས་འགན་གཙོ་བཞེས་གནང་བཞིན་པ་འདི་ལ་ཁོང་གིས་མི་དགའ་བའི་ཁོང་ཁྲོའི་རྣམ་པ་ཞིག་ཀྱང་ཡིན་སྲིད་པ་རེད། ཏུར་ཀི་ཡིས་ཨི་སི་རལ་ལ་ཁ་གཏད་ཀྱི་གཏམ་བཤད་བྱེད་ཚུལ་འདིའི་རྒྱུ་མཚན་གཙོ་བོ་དེ་ནི་གྷ་ཛའི་ནང་ལ་མེ་འཕེན་མཚམས་འཇོག་ཞིག་ཡོང་ཐབས་དང་། དམག་འཁྲུག་གི་རྗེས་སུ་གྷ་ཛའི་ནང་ལ་བསྐྱར་གསོ་འཛུགས་སྐྲུན་གྱི་འཆར་གཞི་ཞིག་གི་ཆེད་དུ་ཕྱི་འབྲེལ་གྲོས་མོལ་གྱི་བརྒྱུད་རིམ་འདིའི་ནང་ལ་ཏུར་ཀི་ཡིས་མཉམ་ཞུགས་བྱེད་རྒྱུར་གོ་སྐབས་མ་སྤྲད་པའི་རྐྱེན་གྱིས་རེད། དེའི་བར་ན་ཉེ་ཆར་རྒྱ་ནག་གིས་པེ་ལི་སི་ཐན་གྱི་ཤོག་ཁག་འདྲ་མིན་གྱི་འགོ་ཁྲིད་ཚོའི་ཚོགས་འདུ་ཞིག་སྐོང་ཚོགས་བྱས་པ་དེ་ཡིས་ཀྱང་ཏུར་ཀིའི་སྲིད་འཛིན་ཨེར་དོ་ཝན་གྱིས་དཀྱིལ་ཤར་མངའ་ཁུལ་གྱི་ཕྱི་འབྲེལ་བརྒྱུད་རིམ་འདིའི་ནང་ལ་ཏུར་ཀི་རང་ཉིད་གལ་གནད་ཆེན་པོ་ཞིག་ཡིན་པའི་རྣམ་པ་སྟོན་ཐབས་དེ་ལ་དོ་ཕོག་ཆེན་པོ་བྱུང་ཡོད་པ་རེད། ཏུར་ཀི་ཡིས་ཨི་སི་རལ་གྱི་ཐོག་ལ་ཚོང་འབྲེལ་གྱི་དམ་དྲག་ཞིག་བཀོད་འདོམས་བྱས་པ་དང་། ཨི་སི་རལ་ལ་ཁ་གཏད་ཀྱི་གཏམ་བཤད་བྱེད་ཚུལ་འདི་དག་གི་རྐྱེན་གྱིས། ཉམས་ཞིབ་པ་ཚོས་བརྗོད་དོན་དུ། རྒྱལ་ཁབ་འདི་གཉིས་ཀྱི་དབར་ལ་འཁོན་འཛིན་ཇེ་ཆེར་འགྲོ་རྐྱེན་ཞིག་ཏུ་གྱུར་ཡོད་པ་རེད། There's nothing left anymore to stop the leaders from going. ཨི་སི་རལ་དང་ཏུར་ཀི་ཡུལ་གཉིས་ཉེན་ཚབས་ཆེ་བའི་ཁ་ཕྱོགས་ཤིག་གི་ཕྱོགས་སུ་འགྲོ་སྲིད་པའི་ཉེན་ཁ་དེ་དག་ད་ཆ་ལྡོག་ཐབས་མེད་པ་ཆགས་ཡོད་རེད། དཀྱིལ་ཤར་མངའ་ཁུལ་གྱི་འཐབ་འཁྲུག་འདིས་ལེ་པ་ནན་དང་དེ་བཞིན་ཨི་རན་གྱི་ཕྱོགས་སུ་རྒྱ་སྐྱེད་བྱེད་བཞིན་པའི་རྐྱེན་གྱིས། སྲིད་དོན་ཉམས་ཞིབ་པ་ཁག་གིས་ཏུར་ཀིའི་སྲིད་འཛིན་ཨར་དོ་ཝན་གྱིས་ཨི་སི་རལ་ལ་ཁ་རྩོད་ཀྱི་གཏམ་བཤད་དེ་དག་ཤུགས་ཆེ་རུ་གཏོང་སྲིད་པ་དང་། དེའི་རྐྱེན་གྱིས་མངའ་ཁུལ་གྱི་ནང་ལ་འཐབ་འཁྲུག་ཇེ་ཆེར་འགྲོ་སྲིད་པའི་ཉེན་བརྡ་བཏང་ཡོད་པ་རེད། གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།